ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་ནས་ཕྱི་ཟླ་2པའི་ཚེས་9གཟའ་པ་སངས་ཉིན་མོ་དེ་ཨ་ནི་མངའ་ཁུལ་ལ་ཡ་བཞུགས་པའི་རྒྱ་རིགས་དམངས་གཙོ་དོན་གཉེར་བ་དང་ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་གནང་མཁན་གྱི་རྒྱ་རིགས་ཁག་ཅིག་ལ་ཡ་ལོ་གསར་གྱི་གསོལ་སྟོན་དང་ལྷག་པར་དུ་ཨ་ནི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་ངོ་སྤྲོད་གནང་ཡས་ཀྱི་དགོང་དྲོའི་གསོལ་སྟོན་ཅིག་བཤམས་གནང་སོང་། 东柱慈明先生，他是一位资深的藏人行政中央的公务员。那在还没有就职代表之前呢，他是担任教育部长。 ཐོག་མར་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་ད་རིང་ཨ་ནི་གསོལ་སྟོན་བཤམས་གནང་དགོས་པའི་གི་དགོས་པ་རྒྱུ་མཚན་དེ་གའི་ཅིག་ངོ་སྤྲོད་གནང་སོང་། དེ་ནས་ཨ་ནི་སྐུ་ངོ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་དབྱིན་སྐད་ཐོག་ལ་ཡ། 2018, you know, has been, you know, observed as actually decided by the Central Tibetan Administration. ཕྱི་ལོ་2018ལོ་འདི་སྤྱི་བཏང་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཐུགས་རྗེ་ཆེ་ཞུའི་ལོ་ལ་སྲུང་བརྩི་ཞུ་རྒྱུའི་གི་གསལ་བསྒྲགས་གནང་ཡོད་རེད། ཨ་ནི་འཛམ་གླིང་ཡུལ་གྲུ་གང་ས་ལ་ཡོད་པའི་ད་བོད་མིའི་འདུས་སྡོད་ཚང་མས་ཀྱི་ད་རྒྱ་རིགས་དང་ཕྱི་རྒྱལ་བ་རྒྱ་གར་དེ་གས་དེ་ཨ་ནི་ད་བོད་དོན་ཐོག་ལ་ཡ་ལོ་མང་པོའི་རིང་ག་ལ་རྒྱབ་སྐྱོར་གནང་པ་དེ་ཐུགས་རྗེ་ཆེ་ཞུ་ཡས་ཀྱི་ལས་འགུལ་མུ་མཐུད་ནས་སྤེལ་གནང་གི་རེད། Actually, now because this year of Tibet is also ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་ཐོག་ལ་ཡ་ད་ལྟ་བར་དུ་སྐུ་ལས་འཛེམ་མེད་བསྐྱོན་གནང་པ་དང་དེ་གས་དེ་སྐོར་ལ་ཡ་ངོ་སྤྲོད་ཅིག་གནང་སོང་། 也是我的达赖喇嘛，也是我们汉人达赖喇嘛，回到西藏，回到中国。 དེ་ནས་ད་ཅིག་གསོལ་སྟོན་འདིའི་སྐབས་ལ་ཡ་རྒྱ་རིགས་གསུམ་བཞི་ཅིག་གིས་གསུང་བཤད་གནང་པའི་སྐབས་ལ་ཡ་ད་གཙོ་ཆེ་ཤོས་ཨ་ནི་ཅིག་རྒྱ་རིགས་དང་བོད་རིགས་དེ་འབྲེལ་བ་བྱེད་དགོས་གལ་ཆེན་པོ་རེད་གསུང་ཡ་དང་ལྷག་པར་དུ་ཨ་ནི་རྒྱ་རིགས་དང་བོད་རིགས་གཞོན་སྐྱེས་ཚོས་ཀྱིས་ཨ་ནི་ཕར་ཚུར་གོ་རྟོགས་སྤེལ་རེས་དང་འབྲེལ་བ་དེ་ཧ་ཅང་གལ་ཆེན་པོ་རེད་ཅེས་གསུངས་གནང་བྱུང་། 任佳琪这个观点，任佳琪过去就跟我讲，他说西藏的问题今天最重要。 ད་རྒྱ་རིགས་ཁག་གཉིས་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་བོད་ལ་ཡ་ཆིབས་བསྒྱུར་གནང་ཐུབ་ཡ་དང་རྒྱ་ནག་ལ་ཡ་ཆིབས་བསྒྱུར་གནང་ཐུབ་ཡ་དེ་ཧ་ཅང་གལ་ཆེན་པོ་བརྩི་གི་ཡོད་གསུངས་སོང་། 信仰在和那种冤屈在，才会用自焚的方式表达。所以那个事儿。 ཡང་རྒྱ་རིགས་གཅིག་གིས་ད་ལྟའི་གི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་འགྱུར་བ་གཏང་དགོས་ཡ་གལ་ཆེ་ཤོས་ཅིག་ནི་༸གོང་ས་ཏཱ་ལའི་བླ་མ་མཆོག་བོད་ལ་ཕེབས་བཅུག་པ་ཡིན་ན་དེ་ཨ་ནི་འགྱུར་བ་ཆེན་པོ་ཞིག་ཆགས་ཀྱི་རེད་གསུང་ཡ་དང་ཨ་ནི་ད་བོད་པའི་ཐོག་ལ་ཡ་མུ་མཐུད་ནས་རྒྱབ་སྐྱོར་གནང་གི་ཡིན། ཨ་ནི་ད་ག་ནང་བཞིན་དབུ་མའི་ལམ་གྱི་ཨ་ནི་སྲིད་བྱུས་གཏན་འབེབས་གནང་པ་དེ་ཨ་ནི་ཧ་ཅང་གི་ད་རྒྱ་དང་བོད་གཉིས་ཀ་ལ་ཕན་ཡ་ཅིག་རེད་ཅེས་གསུངས་ནས་ད་གང་ཅི་ད་རིང་རྒྱ་རིགས་དོན་གཉེར་བ་རྒྱལ་སའི་མངའ་ཁུལ་ལ་ཡོད་པའི་རྒྱ་རིགས་བོད་དོན་དོན་གཉེར་བ་དང་དམངས་གཙོ་དོན་གཉེར་བ་ཁག་ཅིག་ལ་ཡ་གསོལ་སྟོན་བཤམས་པའི་སྐབས་ལ་ཡ་ཁོ་རང་ཚོས་ད་བོད་པའི་གི་ཅིག་ཟས་སྣ་དང་ད་ག་ནང་བཞིན་ཨ་ནི་བོད་པའི་གི་རིག་གཞུང་དང་འབྲེལ་བའི་གཞས་ཞབས་བྲོ་གཟིགས་འབུལ་ཞུས་བྱས་བྱས་དགའ་དགའ་སྤྲོ་སྤྲོའི་ངང་ནས་ཨ་ནི་མཛད་སྒོ་འདི་གྲུབ་སོང་།